ནག་པོ་ཆགས་ཡོད་དེ། ནག་པོ་ཆགས་དེ། ཤ་ཤ་ད་ཅིའུ་མ་ཉན་མ་ཏིས་ཉུང་འགྲོ་འགྲོ། ཊེག་སི་གོང་འོས་ཆེན་པོ་ལས་འདུག་སྒོར་མོ་4000 4000སུ་ལས་འདུག་ཡོ། ཡིན་མེ་ཨ་མ། སུཊ་ཀེས་ཧོར་ཁེན་ལེར་ཉེ་ཡིན་ཅེ་ཧིལ་སི་ཤིན་ཡང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཉིན་གྱི་ནུ་ན་ལེ་འོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡེ། ཨ་ནི་ཡོ་ད་ད་ལྟ་དེ་ལ་ཡོ་ང་ཡོ་མིའུ་ཟིག་བི་ཌིའོ་ག་ཅིག་ངས་ཌྲེས་མོ་བྱོས་ར། འོ་འདི་འདི་བྱ་ལེན་སི་ཊིམ་ཨའི་རོན་བྱ་ལེན་པ། ཁ་ལ་ང་ལ་ཨའི་རོན་འདི་ཡོ་ཉེ་ཅིག་ནེ་ལན་ར། ཌྲེས་ཡོ་ཨ་ནི་ཨའི་རོན་བཏང་ཐུང་མ་ར་གཉེར་མ་ཆགས་འགྲོ་དུས་ཡོ། ཨ་ནི་ཊི་བེཊ་རི་སོཊ་ལ་ལེན། ཨ་ནི་ཚང་མ་ལ་ཧ་གོ་ཡི་གི་རེད་ཊི་བེཊ་རི་སོཊ་སྐད་གྲགས་ཚ་བོ་དེ། དོག་ལོ་ནེ་ལན་འགྲོ་ཡོད་ན་ཨ་ནི་དེ་ལ་སི་ཊིམ་བྱོས་དུས་ད་སྐར་མ་19ཨ་ས། ད་དེ་འབལ་ཅིག་དེ་ག་སི་ཊོར་ཅིག་སྟོན་ངེད་རང་ཚོ་ལ། དེ་ཚོ་མཐོང་ད་ཉུང་ས་ཡི་གི་རེད། ཡེ། ནག་པོ་ཆགས་དེ། ཤ་ཤ་ད་ཅིའུ་མ་ཉན་མ་ཏིས་ཉུང་འགྲོ་འགྲོ། གཞན་པ་འདི་ཡོ་སྟབས་ཚིག་གི་རོ་གཉེར་མ་ལམ་ས་ཆགས། འདི་ལ་གཞན་པ་འདི་ག་རང་བཏང་ཡ་རེད། གཞན་པ་ཨོབ་ཤན་མི་འདུག་འདི་ལ། དེ་ལ་ཡོད་མ་ར་སྦེལ་ཀོབ་ལ། སྦེལ་ཀོབ་ཁག་པོ་འདུག་སོ་སོ་ཨིན་ཌི་བི་ཇུ་ཨལ་ཡོད་ན་ཡོད་རེད། ཁ་ལས་ཁག་པོ་འདུག་འདུག་འདུག། Yeah, let's go. འདི་ཞིག་ཀམ་པ་འདི་ག་སྟོང་གི་ར། ཨམ་ཅོག་ཏ་པི་ཡིན་པ། ཨ་ཏི་ཨམ་ཅོག་ཏ་པི་ཉལ་འདུག་སེམས་ལ་ཞིག་ད་ང་གཉིད་ཉལ་ཞིག་ནི་སྐད་ཤེས་ཤིག་གཉིད་ཁུག་མ་འགྲོ་ཨེག་ཊིང་འགྲོ། མ་རེད་ང་སྐད་ཤེས་ཤིག་གཉིད་ཁུག་མ་འགྲོ་ཆེར། ཧོ་ས། ག་རེ། མ་རེད། ཁྱོད་ཉལ་རེད། དངོས་གནས་འོར་གཉིད་ཁུག་རེད་དགོངས་དག། ཨོ་ད་ཁྱོད་ཉལ་རེད་ཁྱོད་ཉལ་རེད་འོ་ན་ཉལ་རེད་ད། ཉིན་ཅི་འདི་ཞིག་དགོས་ཡ་སུ་གས་རེད་ཨ་ཅི་ལ་ཁྱོད་འདི་ཞིག་ད་འདི་རེད། ནང་ལ་བསྡད་ཁྱོད་གདོང་ཆུ་ཁེབས་པའི་ཤུ་ཊིང་ལ་འདུག་དོ་ལོ་ཧར་ཁྱོད་ཡ། མོ་ཌེལ་དུ་ལོ་གང་ཚ་ཁྱི་ལས་ཤི་ཡོད། ཤུ་ཊིང་ནང་ཆུ་ལོག་གྱོན་འདུག་ཡ་འོ་ཡ་ཁྱེད་ཡ་ནང་བསྡད་ཁྱེད་མེད། ཧོབ་ཧོབ་ད་ལེ་འདུག། མོ་ཌེལ་དུ་ལོ་ཡན་ཁྱོད་ད་ད་དངོས་གནས་སིན་རུ་བརྗོད་ལ་ཏོ་ཅིག་སོ་ཕ་ན་ལྷོད་ལྷོད་ཞིག་དེ་མི་ཚོ་ནང་འཇམ་ཁྱོད་ཤོར་པན་ཁྱོད་མོ་དེ་འོ་ཨ་འགྲོ་དེ་ཤི་ཨ། མ་རེད་ང་ཡ་འདི་ན་ཡོ་ཡ། ང་ཡ་ཁོ་ནང་ལ་ལེར་རི་ཛི་ཆེ་ལ་ལེར། ཨ་ཁོ་ནང་ནང་ལོ་ནང་དོག་ལོ་ཁྱོད་ད་ང་ཕྱི་ལོ་ཐུག་ག་ལེར་ར་ཁོ་ཐུག་ག་ཨོ་ནང་བཙུན་མོ་ཚེ། མ་རྒན་ཁྱོད་ཡུལ་འགྲམ་ན་ཉལ་ལེ་དོ། ཁྱོད་ཡུལ་འགྲམ་ཉལ་ལེ་རེད། ཁྱོད་ཡུལ་འགྲམ་ན་ཉལ། ཁྱོད་གདོང་པ་ལྟ་ཞུ་ལྟ་ལེ་ཞུ་དོ། ཨ་ལེ། ཁྱོད་གདོང་པ་ལྟ་ཞུ་ལེ་ཞུ་ཁྱོད་འགྲམ་ན་ཉལ་ལེ། ཁྱོད་གདོང་པ་ལྟ་ཞུ་ལྟ་འོ་དེ་སྟེ། ཡ་འོ་དེ་སི་ཉལ་འོ་དེ་འོ་དེ་སི་ཉལ་ར། ཁྱོད་སྐད་ཤེས་ཤེས་གཉིད་ཁུག་མི་འགྲོ། མ་ད་འོ་དེ་སི་ད་ཁྱོད་ཉལ་དེ་ད་ཉལ་དེ་ད་ཨོ་ཁེ། གདོང་པ་པུ་ར་ཀ། གདོང་པ་པུ་ར་ཀ་ལེ། གདོང་པ་ཁ་ཡོད་མ་ཁ་རུ། ལ། ཨོ་ཁེ་གཅིག་གཉིས་གསུམ་ཡ། དེ་དེ་ཆེ་དྲགས་རེད། ང་ཡ་འདི་ཡོད་མ་ཚོང་ལ་ན་ཚོང་ཚར་ས་རེད། འདི་ཅི་ཀན་གྲ་སྒྲིག་བྱེད་འོར། ཅི་ཀན་མར་བའི་བིབ་འདི་བ། ཨ་ལེ་བིབ་རེད་ཅི་ཀན་རེད། ད་ལྟ་འདི་འདི་ལས་ཀ་བྱེད་དོ། ལཱསི་ལ་བི་ཌིའོ་ནང་ཁོ་ཅི་ཡོད་འགྲོ་ཅི། ད་ག་འགྲོ་ས་ཞིག་གི། ད་ག་ལག་ས་ཞིག། འོ་དེ་ལས་སྤྲིན་པ་ཏག་ཏག་བཀག་ཞིག། ཧེ་ལོ། ང་ཚོ་གང་ནས་ཆུ་ར། ད་དེ་རིང་ལཱསི་ཌེ་རེད། Last day of shooting. ང་ཚོ་ཚང་མ་ཤུ་ཊིང་འགྲོ་རེད། མིང་ཅི་ཙུས་ཀེ། Morning. Good morning. གནམ་གཤིས་དཔེ་གྲང་མོ་འདུག་སྨུག་པ་སྨུག་པ་རེད། ད་ང་ཚོ་ད་ལྟ་མ་ཌི་གི་རི་ལ་འགྲོ་རེད། མ་ཌི་གི་རི་ལ་ཤུ་ཊིང་ལ་སི་ཊི་དེ་མཐའ་མ་དེ་དང་ཨ་ནི་ཤུ་ཊིང་གི་ཨིན་ཊྲོ་དེ་བྱེད་ག་འགྲོ་རེད། མོ་ཊ་ནང་ཅ་ལག་བཏགས་འདུག་ཡ། དེ་ནས་ཊེག་སི་གོང་འགྲིག་དེ། ཊེག་སི་གོང་ཡོད་ཆེན་པོ་སླེབས་འདུག་སྒོར་མོ་4000 4000 སུ་སླེབས་འདུག་ཡ། ཡིན་མེད་ཨ་མ། གང་འདྲ་བོ། ག་རེ་ལ། ག་རེ། མོ་ཊ་སྒོར་མོ་4000 རེད་འདུག 4000། ཨོན་ལའིན། གོང་ཡོད་ཆེན་པོ་འདུག་ར། འདི་ག་འདི་ཨལ་བི། ག་རེ། ཨལ་བི་ཕོལ་སི་རེད་འདུག་ལ། ཧ་ལོ། क्या है? एंट्री फीस भी हमको देना है, आगे पूरा पैसा हमको देना है। सब हमको देना है, आपको क्या करना है? बस गाड़ी लेके जाना है। ད་ད་ང་རི་ག་འཛེག་འགྲོ་གི་ལས་བྱུང་། འདི་ནས་ནི་རི་སྒང་འགྲོ་དུས་བསམ་པ་ཡོད་མ་རེད། ཇིབ་དང་སྦག་སྦག་འགྲོ་ཡ་མེད་ཟེར། ནོར་མལ་མོ་ཊ་འགྲོ་ཡ་མི་འདུག་ད་བས། འོ་ད་ངའི་ཀེམ་ར་དཀོན་མཆོག་གསུམ། ཉ་ན་སྟེ་ལང་ཀ་མཐོང་གི་འདུག་खतरों का खिलाड़ी भैया। खतरों का खिलाड़ी। रास्ता। रास्ता अच्छा है। वो कार जाएगा? कार नहीं हुए, जीप। ཡང་ལང་ཀ་ཡོད་ཤི་ན་སོ། དེ་རིང་གནམ་གཤིས་དཔེ་ཡག་པོ་སྟོན་ཤག་འོ་ཡིན་ཟེར། ང་ཚོ་ལི་ཡ། ཨ་ལེ། དེ་ནས་ནི་པེ་ཤ་ལེན་གི་ཡོད་ཀྱི་ར། ད་ང་ཚོ་ཡོ། གེ་ཊི་འགྲོ་ཅི་ལེ་ཕའི་ནལ་ལི། Oh, this go on the wrong. སྦག་སྦག་དང་no chance. དངོས་གནས་འོས་ཤི་ནང་སོང་། ང་ཚོ་ནི་གཅིག་ཡིན་གྱི་ཁ་ཅིག་ཆ་བ་འགྲོ་རྒྱ་ན། ང་ཤི་ནང་ཚོ་ཆེ་ར་འོ་དེ་འགྲོ་ཤེས་ཡོད། ཨོག་དོང་འོ་ར་འདུག་གེ་ཤི་ནང་། Welcome Pushpagiri རེད། Pushpagiri Wildlife Sanctuary. Pushpagiri ཡ། ཨོ། ད་འདི་ཡང་ས་ཆ་ལོགས་ཀ་ཅིག་བསྡད་སྟེ་གེ་ཡི་ཤེ། Wow རེད། ད་ཅར་so we're here. ཨ་ནི་ལོ་ཀེ་ཤན་ཨེ་འདྲ་རོ་རེད། རི་སྒང་འདི་མ་ཡ་རྒྱབ་ལོགས་ཨེ་འདྲ། ཕར་ཕྱོགས་ཕྱོགས་གཅིག་པུ་འགྲོ་ཆོག་ལ་ཟེར་མི་འདུག་ད། ཕར་ཕྱོགས་ཕྱོགས་དེར་འགྲོ་ཆོག་མ་རེད་ཟེར། ཁ་ནི་ཝའིལ་ཌི་ཨེ་ནི་མལ་འགྲོ་ཡོད་ཟེར། ཝའིལ་ཌི་ཡ་སེམས་ཅན་འགྲོ་ཡོད་རེད་ཟེར་ཡ་ཤིང་ནགས་ཟེར་ཡ་ཉི་མ་ཚོ་འགྲོ་ཤི་འདུག་ཕན་སོ། ལང་ཀ་ཡོད་ཤི་ནང་ཚོ་ཡོད་ཤི་ནང་ཚོ་དངོས་གནས་སྒོར་མོ་3000་4000་ལེན་ཤེས་མི་ནི་མི་ཡོད་ཧམ་པ་ཚོ་ཆུ། ང་ཚོ་མི་ཐུག་ཡོད་ཅེས་རོགས་ཡོད་ཧམ་པ་ཚོ་སྐད་ཤི་དང་ཡ། སྐར་མ་2་ལས་བྱས་ན་སྒོར་མོ་2000་ཟེར་དང་བརྙས་བཅོས་ཤིག་ཡོད་མི་ཡེ། ད་ས་ཆ་སྙིང་རྗེ་མོ་སྦེལ་ཀོབ་ཀྱི་ས་ཆ་སྙིང་རྗེ་མོ་ཅིག་ལ་སླེབས་སོ། མ་ཏི་གི་རི་ཕྱོགས་ལ་འདུག་འདི་ལ་པུཤ་པ་གི་རི་ག་རེ་ཅིག་རེད་ཤག་དེ་ཨེ་རི་ཡ་ཅིག་འདུག་རི་སྒང་དེ་མ་ལས་དཔེ་སྙིང་རྗེ་མོ་འདུག་གནམ་གཤིས་ཡ་འདི་ག་གནམ་གཤིས་ཡག་པོ་སྟོན་ཤག་ད་རིང་། དེ་ནེཊ་ཝརཀ་མེད་སར་ནེཊ་ཝརཀ་ཏིས་ཏིས་ལི་འདུག་ཡ། ད་འགྲོ་དུས་ད་དེ་འདི་ནས་འཛེག་འདུག་དེ་ནས། ཅ་ལག་ནི་འདིར་བཞག་ཞེས་མ་ལངས། རྒྱ་གར་ནས་ཁྱེར་འགྲོ་རྒྱུ་ཇེ་ཀེ་ཊི། Oh, I'm not kidding, dude. Behind the camera means loud. That's all I do. Okay, but then. ཡོ། ད་ཅི་དེ་ཁྱིམ་ཚང་། ད་དགོན་པ་ཡན་འགྲོའི་དཀའ་ལས་དུ་ཧིལ་སི་གྱོན་འགྲོ་ན། ཨ་ནི་ཇུ་ཏ་གྱོན། ཨ་ནི་ང་ཉང་ཇུ་ཏུ་ལས། ཨུ་གེ་ལ། ད་ནི་ཤོར་ཨ་ནི་འགྲོ་འགྲོ་སོང་། མེ་ར་མུ། མེ་རམ་ཇུ་ཏ་ཇུན་དེ། ནི་ང་ཚོ། Brody in the house. ལ་ད་ཌི། ལམ་ཁ་ག་འདྲ་འདུག་དང་པོ་འདི་ལ་ད་ཨེག་སི་པི་རི་ཡན་སི་ཡོད། ཞེ་ན་སོ་འདུག་ཡོད་ཡ། གཟུགས་པོ་ནང་ལོགས་ག་ཅིག་འདུག་གཟུགས་པོ་ཀྲུག་ཀྲུག་ལྟ་བྱ་ཡ་མ་བདེ་བཞིན། ད་ང་ཚོ་ལོ་ཀེ་ཤན་གཞན་པ་ལ་འགྲོ། སུཊ་ཀེས་སྐོར་ཁྱེར་ལེར་ངས་ཡིན་ཅེ་ཧིལ་སི་ཤི་ཉན། ངས་ཧིལ་སི་ཁྱེར་འགྲོ་དེ་ཤི། ང་ཡོ་ཡ་ཉི་མ་གི་ལ་མིག་གདངས་ཐུབ་མི་འདུག་ཡ། ཉི་མ་འདི་ནས་ཤོར་ན་མིག་ཨེ་འདྲ་ཆེ་ཤོས་རེད་ཞོ། ཕ་ལོབ་བཏང་ཞོ། ཌྲེས། འདུག་བ་ཅིག་ལ་ང་མིག་གདངས་ཐུབ་མི་འདུག་མ་ལ་ལོ། ཉི་མ་གི་ལ་ང་ནམ་རྒྱུན་མིག་ཧོར་གདངས་ཐུབ་མི་འོ་ཙང་མི་ཤུགས་ཆེན་འགྲོ། མིག་གདངས་ར་མིག་གདངས་ར་དེ་པར་ར་དེ་ནི་གཉེར་མ་ལས་འདུག་ཡོ། འདི་ཡག་མི་འདུག་ད་ང་ཚོ་ཀ་ལ་ཕི་ཏུ་ཉི་མ་ཤར་ས་ཞིག་ལ་ཉི་མ་དེ་ཨིབ་ནིང་ཆུ་ལ་མ་ཤུ་དེ་སན་སེཊ་ག་ལ་ཕྱིན་ན་ཞབས་པ་དེ་སི་རེ་ཌི། ཐག་རིང་པོ་ནས་དེ་རིང་པོ་བཞག་ཡིན་ད་ལོ། ཨོ་ཁེ་ཅེག་ཡ། ཁོ་ཉག་དེ་ཚོ་ཡིན། ང་ཉང་ས་ཡིན། དེ་ནས་དེ་ནས་དེ་ནས་ཨིན། ཚ་སོ་ཡེ། ཀི་ཧུ་ལ་ད། རོ་ཌི། ཚ་སོ་ལ་སྐྱེ་རོ། སི་སང་ཤག་སི་རེད། ད་ཚར་ད། ཤུར་ད་དཔེ་ཡག་པོ་ཆགས་སོང་། དཔེ་ཡག་པོ་ཆགས་སོང་། པེག་ཨབ་པེག་ཨབ། ཡོ་མ་ལོ་སི་ཊུ་ཌི་ཡོ་ལ་སི་ཊུ་ཌི་ཡོ་ལ་འོ་ནི་ཆིའུ་རོག་ཡ། པེག་ཨབ་པེག་ཨབ། པེག་ཨབ་དུ་རེད། པེག་ཨབ་ཆར་ཏེ་སིན་ཏ་ཨེན་ཅེང་ཅི་མི་འདུག་ཨོ་མའི་གོཌ་རེད། ག་རེ་ཅིག་ལས། ལྷ་ཡུལ་འགྲོ་འདུག་ར། ལྷ་ཡུལ་འགྲོ་ལྷ་ཡུལ་འགྲོ་འདུག་ར། དམྱལ་བ་འགྲོ་མྱངས་སོང་ཡ། འོ་ཅུར། ས་ཆ་ལྷ་ཡུལ་འགྲོ་ཟེར་ཡ། མྱ་ངན་དམྱལ་བ་འགྲོ་མྱངས་ཡ་ཆོ། འོ་ཙ་ཞུ་དེ་མང་སྐྱོ་ལ་འོ་རོ་ནི་ཡང་། ད་ཀ་ལི་ཀ་ལི་རྒྱ་བ་ཏི་ཤི་གོ་ཡི། ཨ་ཡ་གོ་ན་ཁ་རེ་ཨ་ས་རེ་ཨ་ར་གོ་མེར། འོ་རེད། འོ་དེ་ཡ་དེ་ར་ནི་གོ་མེར་ད་ཡོ། རེད་རེད། ཡ་ཡ་ཚང་མ་ལོ་ཨ་ནི། ད་ང་ཚོ་རྫོགས་འགྲོ་འགྲོ་རེད། ཨ་ནི་ཁྱོད་ཚང་མ་འདི་བརྙན་ཐུང་འདི་སླེབས་དུས་ཙམ་པ་ཨ་ནི་བི་ཌི་ཡོ་ཚང་མ་མཐོང་ས་ཡིན་གྱི་རེད། མིའུ་ཛིག་བི་ཌི་ཡོ། ཨ་ནི་ཚང་མ་འགྲོ་ཡོང་འགྲོ་ཡོང་རེ་བ་ཡོད། ཡོད་དོ། རྣམ་རྒྱལ་རྣམ་རྒྱལ་ནང་མི་ལ། Thank you ཨ་ནི་ཆོས་འཛོམས་ལ། ཨོ། ཆོས་འཛོམས་ལ། ཆོས་འཛོམས་ལ་thank you ཡོ། ག་ལ་ན་མོ་གི་སབ་ག་རེ། མན་གོ་ནི་ཡོ། ཚུར་སླེབས་ཡོད། ཉི་མ་བཞི་ལྔ་ཨིན་འདྲ་ཡོད། ཁོ་མོ་ཊེ་རེ་ཝལ་བྱུང་ད་ཡོད། ཨ་མ། རེད་འདུག་སར་ཀ་སི་ཊིག་སར་ཀ་སི་ཊིག་ཉི་མ་བཞི་ལྔ་ཊེ་རེ་ཝལ་བྱུང་ལ་རྫུན་མ་རྫུན་མ། དཀའ་ལས་རྐྱེན་སླེབས་ཡོད། སོ་འདི་ང་thank you so much རྫུན་མ་ལས་དངོས་གནས་thank you so much ཡོད། ཡིན་པ་རེད་ལ་འོ་མར་thank you གོ་གོ་thank you ལ་འོ་མར། ཨ་ནི་ད་བརྙན་ཐུང་འདི་བརྙན་ཐུང་ལ་དེ་བཞིན་བི་ཌི་ཡོ་དེ་ཡག་པོ་བྱོས་རེ་བ་ཡོད་ར། Good luck, best wishes. ཨ་ནི་ཚང་མ་ལོག་གི་ཨ་ནི་བི་ཌི་ཡོ་འདི་སྤྲོ་བོ་ཡོང་བ་རེ་བ་ཡོད། ཨ་ནི་ད་བརྙན་ཐུང་འདི་དེ་ག་རང་ཙམ་བཤད་ཀྱི་ཨ་ནི། Behind the scenes ཚ་བའི་འགྲོ་རེད་ད་རེད། རེད། Yes. So, bye. Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद। དུས་འདི་ལ་ཁྱེད་རང་མེད་པ་ཉི་མ་རྟག་པ་ཁྱེད། ས་དང་གི་ཡོད། ཏང་ངུ་དུ་ཡོད། མིའུ་ཛིག་བི་ཌི་ཡོ་ཡོད། ཤུར་བྱེད་དུ་ཡོད། ཚིག་ངག་ཏོར་མི་འདུག་ད་ཤུར་ཚང་མ་ཚར་ར་ཤི་ནི། ཉི་མ་རྟག་པ།